ང་དགུ་བ་བཅོམ་ལྡན་འདས་ཀྱི་སྙན་ཞུ་དང་ཞལ་ཆེམས། སངས་རྒྱས་བཅོམ་ལྡན་འདས་བེ་ལ་ཝར་དབྱར་གནས་ལ་བཞུགས་ཏེ་སྙན་ཞུ་ཞུས་རྗེས་དུས་ཡུན་རིང་བོར་སྐུ་འཚོ་བཞུགས་མ་གནང་། ཚབས་ཆེ་བའི་སྙན་ཞུ་དྲག་པོ་དེས་ཁོང་ལ་མནར་གཅོད་ཚད་མེད་བཏང་། འོན་ཀྱང་ཁོང་གིས་མནའ་ཚིག་ཟ་བ་སོགས་སུན་གཙེར་ཡེ་ནས་མེད་པར་རང་ཐོག་རང་བབས་ཀྱི་སྙན་ཞུ་དེ་ལ་བཟོད་སྒོམ་གནང་སྟེ་དགོངས་པར། ངས་རང་གི་སློབ་མའི་ཚོགས་ལ་དགོངས་ཞུ་དང་ཁ་ཆེམས་ཙམ་ཡང་མེད་པར་མྱ་ངན་ལས་འདས་ན་ག་ལ་འགྲིག་དེས་ན་ངས་གནས་སྐབས་རིང་སྡུག་རུས་ཆེན་པོའི་སྒོ་ནས་རང་གི་ནད་གཞི་འདིའི་མགོ་གནོན་ཐུབ་པར་བྱེད་ཀྱི་ཡིན་དགོངས་ཏེ། བཟོད་བསྲན་གནང་བས་ཁོང་གི་སྙན་ཞུ་དེའང་ཅུང་ཙམ་ཆུང་དུ་ཕྱིན། དེ་ནས་སངས་རྒྱས་བཅོམ་ལྡན་འདས་སྙན་ཞུ་ལས་དྭངས་སྐྱེད་བྱུང་སྐབས། ཁོང་གཙུག་ལག་ཁང་གི་ཕྱི་རོལ་དུ་བྱོན་ཏེ་ཁོང་ལ་བཏང་བའི་གདན་བཤམས་པ་ཉིད་ལ་བཞུགས་པ་ན། ཉན་ཐོས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་དྲུང་དུ་བྱོན་ནས་དད་གུས་གཡོ་བ་མེད་པའི་ཐོག་ཁོང་གི་སྐུ་འཁྲིས་སུ་བཞུགས་ཏེ་ན་རེ། བརྩེ་བའི་བདག་ཉིད་ཅན། ཁྱེད་ལ་སྙན་ཞུ་དྲག་པོ་དེས་མནར་གཅོད་ཇི་ཙམ་གཏོང་གི་ཡོད་མེད་ཁོ་བོས་མཐོང་སོང་བས། མཐོང་སྣང་དེས་ངའི་གཟུགས་ཕུང་དེ་ཡང་འཕྲུལ་ཤིང་ཇི་བཞིན་ཧ་ཅང་གི་ཉམ་ཐག་པར་བྱས། འོན་ཀྱང་ངས་བསམ་གཞིག་བྱེད་དུས། ཉིད་ཀྱིས་དགེ་འདུན་གྱི་སྡེ་ལ་བཀའ་སློབ་ལམ་སྟོན་གྱི་གསུང་ཚིག་ཞལ་ཆེམས་ཙམ་ཡང་མེད་པར་སྐུ་ཞི་བར་མི་གཤེགས་སྙམ་པའི་སེམས་གསོ་དབུགས་དབྱུང་ཐོབ་བོ་ཞེས་ཞུས། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཡ་ཀུན་དགའ་བོ། ཁྱོད་ཀྱིས་ཅི་ཞིག་བཤད་ཀྱིན་ཡོད། ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་དགེ་འདུན་པའི་དབུ་ཁྲིད་དམ། ཡང་ན་དགེ་འདུན་གྱི་སྡེ་ཁོངས་རང་ཉིད་ལ་བརྟེན་དགོས་སྙམ་པ་ཞིག་བསམ་གྱི་མེད། ང་ནི་ལོ་ན་ཤིན་ཏུ་རྒས་ཏེ་མི་ཚེའི་མཐའ་ལ་སླེབས་འདུག་ནའང་། དགེ་འདུན་པ་རྣམས་ཀྱིས་ད་དུང་ང་ལ་རེ་བ་བྱེད་ཀྱིན་འདུག་གམ། དེས་ན་ཀུན་དགའ་བོ། ད་ནི་རང་ཉིད་རང་གི་མགོན་ཡིན་པ་ལས་དེ་མིན་གྱི་སྐྱེ་བོ་གཞན་གཉིས་པ་མེད་པས། ཁྱེད་ཅག་དགེ་འདུན་པ་རྣམས་ཀྱིས་མི་རེ་ངོ་རེའི་གླིང་ཕྲན་རེ་བསྐྲུན་དགོས། དེ་ཡང་རང་རྒྱུད་ཀྱི་བཀའ་ལས་གཞན་ན་སྐྱེ་བཞིན་གཉིས་པ་མེད་པས། སོ་སོ་རང་ཉིད་ཀྱིས་བཀའ་ཡི་གླིང་ཕྲན་ཞིག་བསྐྲུན་ཨེ་ཐུབ་ལྟོས། ཕྱིས་སུ་ང་མྱ་ངན་ལས་འདས་དུས། ཁྱེད་ཚོའི་ཁྲོད་ནས་སུ་ཞིག་གིས་རང་གི་སྐྱབས་སུ་གྱུར་པའི་བཀའ་ཡི་གླིང་ཕྲན་ཞིག་བསྐྲུན་ཐུབ་ན། དེ་ནི་ངའི་སློབ་ཚོགས་དགེ་འདུན་པའི་ཁྲོད་ནས་ཆེས་མཆོག་ཏུ་གྱུར་པའམ་གཙོ་བོར་གྱུར་པ་དེ་ཡིན་ཞེས་གསུངས། དེ་ལྟར་སངས་རྒྱས་བཅོམ་ལྡན་འདས་དགུང་ན་བགྲེས་ཤིང་སྐུ་གཟུགས་ཀྱང་ཉམས་ཞན་པར་གྱུར་ན་ཡང་། ཁོང་གིས་མུ་མཐུད་སློབ་མའི་ཚོགས་ལ་ཆོས་འཆད་ཁྲིད་བྱེད་པའི་གོ་སྐབས་ཡོངས་སུ་རྫོགས་པ་གནང་། མ་ཟད་བེ་ལ་ཝ་ཡི་ཡུལ་མི་སྒེར་གྱི་ཁྱིམ་དུ་སངས་རྒྱས་བཅོམ་ལྡན་འདས་སློབ་ཚོགས་དང་བཅས་པ་བསོད་སྙོམས་ལ་གདན་འདྲེན་ཞུ་མི་མེད་སྐབས་ཁོང་བསོད་སྙོམས་ལ་ཡང་ཕེབས་ཀྱི་ཡོད། ཉིན་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞོགས་པ་སྔ་བོ་ནས་ན་བཟའ་བཞེས་ཏེ་ཕྱག་ཏུ་ལྷུང་བཟེད་ཐོགས་ནས་ཡངས་པ་ཅན་དུ་བསོད་སྙོམས་ལ་བྱོན་ནས་ཚུར་ཕེབས་ཏེ་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། ཁྱེད་ཀྱིས་བཞུགས་གདན་ཞིག་ཁྱེར་ཤོག་དང་། ངེད་གཉིས་ཅ་པ་ལ་གཙུག་ལག་ཁང་དུ་ཕྱིན་ནས་དེ་རིང་གི་ཉིན་མོ་དེ་རུ་སྐྱེལ་ཞེས་གསུངས། ཁོང་རྣམ་གཉིས་བཞུགས་གདན་དུ་འཁོད་རྗེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡངས་པ་ཅན་གྱི་གཙུག་ལག་གི་ཆེས་ཡིད་དུ་འོང་བའི་ཁོར་ཡུག་གི་སྐོར་ལ་བཀའ་མོལ་གསུངས་ཏེ་ན་རེ། སྐྱེ་བོ་གང་ཡང་རུང་བ་ཞིག་གིས་ཉམས་ལེན་མཐར་ཕྱིན་གནང་སྟེ་འབྲས་བུ་བཞིའི་གོ་འཕང་མངོན་དུ་བྱས་ན། ཁོང་སྐུ་ཚེ་རིང་བོར་བཞུགས་འདོད་ཡོད་ཚེ་དེ་ལྟར་བཞུགས་པའི་ནུས་པ་ཡོད། དེས་ན་ངས་ཀྱང་འབྲས་བུ་བཞིའི་གོ་འཕང་མངོན་དུ་བྱས་ཟིན་པས་ད་དུང་ཚེ་རིང་བོར་འཚོ་ཞིང་འདུག་འདོད་ན་དེ་ལྟར་འདུག་ཐུབ་པ་ཡིན་ཞེས་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་དེ་འདྲའི་དགོངས་འཆར་གསལ་བོ་གནང་ན་ཡང་། ཉན་ཐོས་ཀུན་དགའ་བོས་ཇི་བཞིན་མ་དགོངས་པས་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། མགོན་པོ་ཁྱེད་སེམས་ཅན་གྱི་ཕན་བདེ་དང་དགེ་མཚན་ལེགས་ཚུལ་སོགས་མདོར་ན་སེམས་ཅན་གྱི་འགྲོ་དོན་ཆེད་སྐུ་ཚེ་རིང་བོར་བཞུགས་པར་བཞེད་ཅེས་བརྟན་བཞུགས་ཕུལ་རྒྱུ་མ་བྱུང་བ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་བོས་ནས། ཀུན་དགའ་བོ། ཡུད་ཙམ་རིང་ང་འདིར་གཅིག་པུར་འཇོག་རོགས་གྱིས་གསུངས་པས། ཉན་ཐོས་ཀུན་དགའ་བོ་ཕར་ཏོག་ཙམ་ཕྱིན་ཏེ་ཁོང་དང་ཐག་མི་རིང་བའི་སར་ཤིང་སྡོང་ཞིག་གི་འོག་ཏུ་བཞུགས། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་འདིར་བྱོན་པའི་དགོས་པ་ནི། བདེན་པའི་གནས་ལུགས་དོན་དུ་གཉེར་བའི་སྐྱེ་བོ་རྣམས་ལ་ཆོས་དེ་དང་དེའི་ངོ་བོ་གནས་ལུགས་ཇི་ལྟར་འཚོལ་དགོས་མིན་དང་། སྡུག་བསྔལ་གྱི་འཆིང་རྒྱ་ལས་ཇི་ལྟར་གྲོལ་བའི་ཐབས་ལམ་སྟོན་པའི་ཕྱིར་ཡིན་པས་ན། ཁོང་གིས་ལོ་ངོ་མང་བོའི་རིང་འདོད་པ་བཞིན་འགྲུབ་པའི་གསུང་ཆོས་ཀྱི་གདམས་པ་གནང་བ་དག་ལ་ཕྱིར་མིག་ཅིག་གཟིགས་ཏེ་འདི་ལྟར། ཁོ་བོས་རང་གི་ཆེད་དུ་བྱ་བའི་གདུལ་བྱ་སྐྱ་སེར་ཡོངས་ལ་དགོས་ངེས་ཀྱི་ཆོས་ཚུལ་དག་བསྟན་ཟིན་པར་མ་ཟད། ཁོང་རྣམས་ངའི་གདམས་པའི་རྗེས་སུ་འབྲང་བ་ཙམ་མ་ཡིན་པར། དེང་སྐབས་ཁོང་རྣམས་ཀྱིས་ཀྱང་སྐྱེ་བོ་གཞན་ལ་གདམས་པ་འཆད་ཁྲིད་བྱེད་ཐུབ་ཀྱི་འདུག་དགོངས་ཏེ། སྐུ་ཚེ་ལྷག་མར་མི་བཞུགས་ཀྱི་ཐུགས་ཐག་བཅད་ནས་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། འདི་ནས་བརྩིས་པའི་ཟླ་བ་གསུམ་གྱི་ནང་ཚུད་དུ་ངས་འཇིག་རྟེན་དུ་བཞག་སྟེ་འགྲོ་རྒྱུ་ཡིན་ཞེས་གསུངས་སོ། ཉན་ཐོས་ཀུན་དགའ་བོས་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེའི་སྔོན་ལ་གསུངས་པ་རྣམས་ཐུགས་དྲན་གསོས་ཏེ། ཁྱེད་ཀྱིས་འགྲོ་བ་སེམས་ཅན་གྱི་ཕན་བདེའི་ལེགས་ཚོགས་ལ་གཟིགས་ཏེ་སྐུ་ཚེ་རིང་བོར་བཞུགས་པར་ཞུ་ཞེས་བརྟན་བཞུགས་ཕུལ་བར་སངས་རྒྱས་བཅོམ་ལྡན་འདས་ན་རེ། ཡ་ཀུན་དགའ་བོ། ད་ནི་བརྟན་བཞུགས་ཕུལ་རྒྱུའི་དུས་ཚོད་རྫོགས་ཟིན་པས་ཁྱོད་ཀྱིས་ང་ལ་དེ་ལྟའི་ཞུ་བ་མ་བྱེད་རོགས། དེས་ན་ངེད་གཉིས་ནགས་ཀླུང་ཁྲོད་ཀྱི་ཚོགས་ཁང་རྩེ་ཟོར་མའི་ནང་དུ་འགྲོ་གསུངས། ཁོང་རྣམ་གཉིས་ཚོགས་ཁང་དེར་འབྱོར་སྐབས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ། ཁྱོད་ཀྱིས་ཡངས་པ་ཅན་དུ་འཚོ་ཞིང་བཞུགས་པའི་དགེ་འདུན་པ་རྣམས་ལ་ང་ཚོའི་ཚོགས་ཁང་འདི་ནས་མཇལ་འཛོམས་བྱེད་ཀྱི་ཡིན་ཞེས་འབོད་རོགས་གྱིས་ཞེས་བཀའ་གནང་། རིམ་བཞིན་དེར་ཡོད་ཀྱི་དགེ་འདུན་པ་རྣམས་ཚོགས་ཁང་དེར་ཞལ་འཛོམས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་ཚོགས་ལ་སྨྲས་པ། ཁྱེད་རྣམས་ཀྱིས་སེམས་ཅན་གྱི་ཕན་བདེའི་ཆེད་སྐུ་ཚེ་རིང་བོར་དོན་ལྡན་གྱི་མི་ཚེ་བསྐྱལ་ཏེ། ངས་གང་བསྟན་པའི་སྡེ་སྣོད་གསུམ་ལ་ཐོས་བསམ་སྒོམ་གསུམ་བྱས་ནས་བསླབ་གསུམ་ལ་ཉམས་ལེན་མཛོད་ཅིག། འདུས་བྱས་ཐམས་ཅད་དང་པོར་སྐྱེ་ཞིང་གནས་ཏེ་མཐར་འཇིག་པའི་ཆོས་ཅན་དུ་ངེས་པས། རང་གི་ཐར་པའི་གོ་འཕང་རང་ཉིད་ཀྱི་འབད་བརྩོན་ལ་བརྟེན་ནས་སྒྲུབས་ཤིག། ང་ནི་ལོ་ན་རྒས་ཤིང་ཚེའི་མཐའ་ལ་སླེབས་པས། འདི་ནས་བརྩིས་པའི་ཟླ་བ་གསུམ་གྱི་ནང་ཚུད་དུ་ཁྱེད་རྣམས་ཀྱང་བཞག་སྟེ་འཇིག་རྟེན་འདི་དང་ཁ་བྲལ་ནས་རང་ཉིད་གཅིག་པུར་འགྲོ་དགོས། དེས་ན་ཁྱེད་ཅག་གིས་བརྩོན་འགྲུས་རྩོམས་ཤིག། དྲན་ཤེས་བསྟེན་ཅིག། ཚུལ་ཁྲིམས་སྲུངས་ཤིག། རང་སེམས་རང་གིས་ནོན་པར་བྱས་ཏེ་ཞིབ་འཇུག་བྱོས་ཤིག། སུ་ཞིག་གིས་བརྩོན་འགྲུས་དང་བཅས་ཏེ་ངའི་བསྟན་པའི་ཆོས་དང་འདུལ་བ་ཉམས་སུ་བླངས་ན། མི་དེས་རིང་པོར་མི་ཐོགས་པར་སྡུག་བསྔལ་གྱི་མཐའ་བཅད་ནས་ཡང་བསྐྱར་འཁོར་བར་སྐྱེ་བའི་རྒྱུན་གཅོད་པར་བྱེད་དོ་ཞེས་གསུངས་སོ། དགེ་འདུན་པ་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཡུན་ཐུང་ངུ་ཞིག་གི་ནང་ཚུད་དུ་སྐུ་མྱ་ངན་ལས་འདའ་རྒྱུ་ཡིན་པའི་ཞལ་ཆེམས་སློབ་སྟོན་སོགས་ཐོས་པས། ཁོང་ཚོའི་ཡིད་སེམས་སྡུག་བསྔལ་གྱིས་ནོན་པར་གྱུར་ཏེ། བྷྲ་མ་ར་མ་ཞུ་བའི་དགེ་སློང་གཅིག་མ་གཏོགས་དགེ་འདུན་པ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཆེས་མཐའ་མཇུག་གི་བཀུར་སྟི་རིམ་གྲོ་ཞུས། འོན་ཀྱང་ཁོང་རྣམས་ཀྱིས་དྷརྨ་ར་མ་སངས་རྒྱས་བཅོམ་ལྡན་འདས་ལ་དད་གུས་མེད་པའམ། ཡང་ན་ཁོང་གི་ཞལ་ལ་ཉན་པོ་མེད་པ་མིན་ནམ་སྙམ་དུ་དོགས་པའི་དྲ་བར་ཚུད་པ་ཙམ་ལས། ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་མ་བཅར་བའི་རྒྱུ་མཚན་གང་ཡང་ཤེས་ཀྱི་མེད། གནས་ཚུལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་དུ་འབྱོར་བས་ཁོང་གིས་དགེ་སློང་དྷརྨ་ར་མ་རང་ཉིད་ཀྱི་སྐུ་མདུན་དུ་བོས་ཏེ། དགེ་འདུན་པར་དེའི་རྒྱུ་མཚན་ཅི་ཡིན་འགྲེལ་བཤད་བྱེད་དུ་བཅུག་པར། དྷརྨ་ར་མ་ན་ན་རེ། སངས་རྒྱས་བཅོམ་ལྡན་འདས་ནི་ཟླ་བ་གསུམ་གྱི་ནང་ཚུད་དུ་སྐུ་མྱ་ངན་ལས་འདའ་རྒྱུ་ངེས་པས། ངའི་བསམ་པར་ཁོང་སྐུ་མྱ་ངན་ལས་མ་འདས་པའི་གོང་རོལ་དུ། རང་གིས་དགྲ་བཅོམ་པའི་གོ་འཕང་ཐོབ་པར་བྱས་ན་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་བཀུར་སྟི་རིམ་གྲོ་མཆོག་ཏུ་གྱུར་པ་དེ་རེད་སྙམ་མོ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས། འོ། དེ་ནི་མཆོག་དང་རབ་ཏུ་གྱུར་པ་ལགས། སུ་ཞིག་ངའི་རྗེས་སུ་འབྲངས་ཏེ་ང་ལ་དད་གུས་བྱེད་ན། དགེ་སློང་དྷརྨ་ར་མ་ཇི་བཞིན་ངའི་བསྟན་པའི་ཆོས་ལ་ཉམས་ལེན་བྱོས་དང་། དེ་ལ་གུས་ཞབས་མཆོག་ཏུ་གྱུར་པ་ཞུ་ཡ་ཡིན་ཞེས་དགེ་སློང་དྷརྨ་ར་མ་ལ་བསྔགས་བརྗོད་གནང་། ཕྱི་ཉིན་ཞོགས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་གི་སྐུ་ཚེའི་ཆེས་མཐའ་མཇུག་གི་ཆིབས་བསྒྱུར་གནང་རྒྱུའི་ཐུགས་ཐག་བཅད་དེ། སྦ་བ་ཞེས་པའི་གྲོང་གསེབ་ཆུང་ངུ་དེར་བྱོན་ནོ། 60་པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་ཆེས་མཐའ་མཇུག་གི་ཉིན་མོ། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་55་ལ་ཕེབས་རྗེས་ཀྱི་མཛད་པ་འཕྲིན་ལས་མི་ཉུང་བ་ཞིག་ཟིན་བྲིས་ཀྱི་ཐོ་འགོད་བྱས་ཡོད་ན་ཡང་། དུས་སྐབས་འདི་དང་འདི་འདྲ་ཞིག་ལ་མཛད་པ་འདི་དང་འདི་གནང་ངོ་ཞེས་ལོ་ཚིགས་ཀྱི་གསལ་ཁ་ཆེར་མེད། འོན་ཀྱང་ཁོང་སྐུ་མྱ་ངན་ལས་འདས་པའི་ལོ་སྟེ། དགུང་གྲངས་80་འི་ཐོག་གི་མཛད་པ་འཕྲིན་ལས་རྣམས་ནི་ལོ་ཚིགས་དང་བཅས་ཏེ་མདོ་མྱང་འདས་ཆེན་པོའི་ནང་དུ་གསལ་བར་མཛད་ཡོད་དོ། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་80་ཐམ་པར་སླེབས་སྐབས། ཁོང་གིས་ལོ་ཟླ་འདི་ནི་རང་ཉིད་ཀྱི་སྐུ་ཚེའི་མཐའ་ལ་སླེབས་པའི་ལོ་ཟླ་དེ་ཡིན་པ་མཁྱེན་གྱི་ཡོད་ལ། ཁོང་ནི་ཐུན་མོང་མ་ཡིན་པའི་སྐྱེས་བུ་ཞིག་དང་མི་འདྲ་བར། སྤྱིར་བཏང་གི་གང་ཟག་དཀྱུས་མ་ཇི་བཞིན། སྐུ་གཟུགས་ལ་ན་བ་དང་རྒ་བའི་སྡུག་བསྔལ་སོགས་ཀྱིས་ཡོངས་སུ་མནར་བཞིན་མཆིས། འོན་ཀྱང་ཁོང་གི་བླ་ན་མེད་པའི་ཐུགས་ཀྱི་བརྐྱང་བསྐུམ་གྱི་ཉམས་ལེན་དེ་ཡིས་ནང་གི་ཉམས་རྟོགས་མཐའ་མེད་དུ་འཕེལ་ཏེ་ལུས་ཀྱི་ན་ཚ་མི་ཉུང་བ་ཞིག་གི་མགོ་མནན། དེ་ལྟར་ཁོང་གི་སྐུ་གཟུགས་ནད་མནར་གྱི་དབང་གིས་སྐྱོ་ནས་སྐྱོ་རུ་འགྲོ་བཞིན་ཡོད་ན་ཡང་། ནང་ཐུགས་ཀྱི་དཀྱིལ་འཁོར་ནི་འོད་སྟོང་རབ་ཏུ་འབར་བའི་རྡོ་རྗེ་ཕ་ལམ་ཇི་བཞིན་འོད་ཕུང་གི་རང་བཞིན་དུ་ལྷམ་མེར་གནས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡངས་པ་ཅན་དང་རྒྱལ་པོའི་ཁབ་སོགས་རྒྱ་ཆེ་ལ་ཕུན་སུམ་ཚོགས་པའི་གྲོང་ཁྱེར་དང་གྲོང་རྡལ། དེ་བཞིན་དགེ་འདུན་པ་རྣམས་ཀྱིས་གཙོས་ཡུལ་དེའི་རྒྱལ་པོ་དང་ཚོང་བ་སོགས་མདོར་ན་མི་རྣམས་ཀྱང་བཞག་སྟེ་གཅིག་པུར་ཕེབས་རྒྱུའི་ཐུགས་འདོད་ལྟར། ཁོང་གིས་དུས་ཡུན་ཐུང་བའི་ཆེས་མཐའ་མཇུག་གི་དུས་ཚོད་དེ་རྒྱ་གར་བྱང་ཕྱོགས་རྩྭ་མཆོག་གྲོང་ནས་སྐྱེལ་རྒྱུའི་ཐུགས་ཐག་བཅད་དོ། དེ་ནས་ཆེས་མཐའ་མཇུག་གི་ཆིབས་བསྒྱུར་དེ་དབུས་འགྱུར་འཆང་གི་རྒྱལ་ས་རྒྱལ་པོའི་ཁབ་ནས་ཕེབས་འགོ་བཙུགས་ཤིང་། ཉན་ཐོས་ཀུན་དགའ་བོ་སོགས་འཁོར་སློབ་ཚོགས་དུ་མའི་ཚོགས་ཀྱིས་བསྐོར་ཏེ་གྲོང་ཁྱེར་དང་གྲོང་གསེབ་མང་དག་ཅིག་བརྒྱུད་ནས་ཤར་མར་ཞབས་ཐང་ལ་བྱོན། སྐབས་དེ་དུས་གནས་བརྟན་སྲས་སྒྲ་གཅན་འཛིན་དང་། གནས་བརྟན་གྲགས་འཛིན་མ་གཉིས་དགོངས་པ་གཞན་དོན་དུ་གཤེགས་ཟིན་པ་མ་ཟད། ཁོང་གི་སློབ་མ་མཆོག་ཟུང་གཉིས་ཏེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀྱང་སྐུ་མྱ་ངན་ལས་འདས་ཟིན། ཆིབས་བསྒྱུར་དེའི་རིང་ཁོང་གི་དགེ་འདུན་པའི་སྡེ་དོན་སླད་དགོངས་བཞེས་ཟབ་མོ་གནང་སྟེ། སྐབས་དེའི་གསུང་ཆོས་རྣམས་ཀྱང་ཁོང་སྐུ་མྱ་ངན་ལས་འདས་རྗེས་དགེ་འདུན་པ་རྣམས་ཀྱིས་བྱེད་སྒོ་གང་འདྲ་ཞིག་སྤེལ་ཏེ། དགེ་འདུན་གྱི་སྡེ་ཇི་ལྟར་འཛིན་སྐྱོང་དགོས་མིན་སོགས་ཀྱི་སྐོར་དང་འབྲེལ་བའི་བཀའ་སློབ་ཤ་སྟག་ཡིན། ད་དུང་ཁོང་གིས་གསུངས་དོན། ངས་ཁྱེད་ཅག་ལ་ཇི་ལྟར་བསླབས་པ་བཞིན་བདེན་པའི་ཡིན་ལུགས་ལ་ཇི་བཞིན་ཉམས་སུ་ལོངས་ཤིག་ཅེས་སོགས་ཀྱི་དྲན་གསོ་ཡང་གནང་། དེ་བཞིན་བྱང་ཕྱོགས་37་གྱི་སྒོ་ནས་གདམས་ངག་ལ་ཉམས་ལེན་དགོས་པའི་བཀའ་སློབ་རིམ་པར་སྩལ་བར་མ་ཟད། གསུང་རབ་རྣམས་ཀྱང་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་སོགས་ལ་མཐུན་མིན་ལེགས་པར་བརྟགས་ཤིང་དཔྱད་དེ། སངས་རྒྱས་ཀྱི་གསུང་རབ་ཡིན་མིན་ལེགས་པར་བརྟག་དགོས་པ་ལས་གྱ་ཚོམ་དུ་འཇུག་མི་རུང་བ་སོགས་མདོར་ན་སྡོམ་པ་བཞིའི་སྒོ་ནས་གསུང་གི་གདམས་པ་མང་དུ་སྩལ། ཆིབས་བསྒྱུར་རིང་ཁོང་གིས་ས་གནས་གང་ཞིག་ཏུ་བཞུགས་ཞག་བྱེད་སྐབས། ཡང་ནས་ཡང་དུ་སློབ་མའི་ཚོགས་ལ་སྩལ་བའི་གསུང་ཆོས་ཀྱི་གདམས་པ་གཅིག་ནི། གང་ཞིག་ཉམས་སུ་བླངས་ན་སྡུག་བསྔལ་མཐའ་དག་རྒྱུན་གཅོད་པར་བྱེད་པའི་འཕགས་ལམ་ཡན་ལག་བརྒྱད་དེ། དེ་རྣམས་བསྡུ་ན་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་སྟེ། སྡེ་ཚན་གསུམ་དུ་འདུ་བ་སོགས་ཀྱི་སྐོར་ལས་བརྩམས་ཏེ་གསུང་གི་གདམས་པ་མང་དུ་གནང་ངོ་། 61པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་ཆེས་མཐའ་མཇུག་གི་ཞལ་གཟིགས། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་པ་ཝ་ལ་འབྱོར་སྐབས། གྲོང་གསེབ་དེའི་གསེར་བཟོ་བ་ཞིག་གི་སྲས་ཅིན་ཏ་ཞེས་པ་དེས་ཁོང་རྣམས་སི་ཀ་རམ་ད་ཟླ་བ་ཞེས་པའི་གསོལ་ཚིགས་ཤིག་ཏུ་གདན་འདྲེན་ཞུས། མཁས་དབང་འགའ་ཞིག་གིས་གསོལ་ཚིགས་དེ་ནི་ཤ་མོང་གི་དབུས་སུ་བྱས་པའི་དམིགས་བསལ་གྱི་རོ་བཅུད་ལྡན་པ་ཞིག་ཏུ་ངོས་འཛིན་བྱས། ཡང་ཁ་ཤས་ཀྱིས་རི་ཕག་གི་ཤ་ཡི་དབུས་སུ་བྱས་པའི་གསོལ་ཚིགས་ཤིག་ཏུ་ངོས་འཛིན་བྱེད་པ་སོགས་འདོད་ཚུལ་མི་མཐུན་པ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིན་ཏ་ལ་སྨྲས་པ། ཁྱོད་ཀྱིས་དབུས་སུ་བྱས་པའི་སི་ཀ་ར་མི་ཟླ་བ་ཞེས་པའི་ཞལ་ཟས་དེ་ངེད་གཅིག་པུ་ལ་དྲོངས་ཤིག། དེ་མིན་གྱི་ཞལ་ཟས་གཞན་པ་དག་དགེ་འདུན་པ་གཞན་རྣམས་ལ་དྲོངས་གསུངས་ཏེ་འདི་ལྟར་བཀའ་གནང་། ཅིན་ཏ། གལ་སྲིད་སི་ཀ་ར་མི་ཟླ་བ་ཞེས་པའི་ཅ་ལག་དེ་ལྷག་སོང་ན་ཁྱེད་ཀྱིས་ལྷག་མ་རྣམས་ས་འོག་ཏུ་སྦས་ཅིག། འཇིག་རྟེན་འདིའི་ཐོག་སངས་རྒྱས་ཉག་གཅིག་ལས་གཞན་ཅ་ལག་འདི་འགྱེད་ཐུབ་མཁན་གྱི་གང་ཟག་གཞན་སུ་ཡང་ཡོད་པ་མ་ཡིན་ནོ་ཞེས་གསུངས་སོ། དེ་ནས་ཅིན་ཏ་ཡིས་ལགས་སོ་ཞུས་ནས་ཅ་ལག་ལྷག་མ་རྣམས་ས་འོག་ཏུ་བཅུག་སྟེ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་དང་བསྐོར་བ་སོགས་བཀུར་སྟི་རིམ་གྲོ་བྱས་ནས་ཁོང་གི་སྐུ་འཁྲིས་སུ་བསྡད་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིན་ཏ་ལ་གསུང་ཆོས་ཀྱི་གདམས་པ་གནང་སྟེ་ན་རེ། ཁ་སང་གི་འགྲུལ་བཞུད་འདིའི་རྗེས་ཁྱོད་ཀྱིས་ངེད་ཅག་ལ་གསོལ་ཚིགས་ཕུལ་བ་འདིས་ངའི་ལུས་སྟོབས་ལ་སྟོབས་ཤུགས་རྒྱས་ཤིང་ཁམས་ཀྱང་དྭངས་པར་བྱས། ཞེས་ཅིན་ཏའི་གསོལ་ཚིགས་ལ་བསྔགས་པ་མཛད། དེ་ནས་རིང་པོར་མ་སོང་བར་སངས་རྒྱས་བཅོམ་ལྡན་འདས་ལ། དེ་སྔོན་བྱ་ཡུམ་གྱི་སྙུན་གཞི་རྙིང་བ་ཞིག་ཡོད་པ་དེ་ཡར་ལངས་ནས་ཟུག་རྔུ་ཚད་མེད་སྟེར། འོན་ཀྱང་ཁོང་གིས་ཐུགས་སྟོབས་ཀྱི་གོ་བགོས་ནས་ན་ཟུག་དེ་ལ་བཟོད་པར་མཛད། གང་ལྟར་ཁོང་གི་སྐུ་གཟུགས་ཧ་ཅང་གི་ཉམས་ཞན་པར་གྱུར་ན་ཡང་། དེ་མ་ཐག་རྒྱང་ཐག་སྤྱི་ལེ་6་ཙམ་ཡོད་པའི་རྩྭ་མཆོག་གྲོང་དུ་མུ་མཐུད་བྱོན་གྱི་ཐུགས་ཐག་བཅད་ནས་ཕེབས་ཐོན་གནང་། དཀའ་ཚེགས་ཚད་མེད་དང་བཅས་ཏེ་བྱོན་བྱོན་མཐར་རྩྭ་མཆོག་གྲོང་གི་ཕྱི་རོལ་གྱི་ཤིང་སཱ་ལའི་ཚལ་དུ་འབྱོར། ཁོང་གིས་ཀ་ཀི་ཐ་ཞེས་པའི་གཙང་བོ་དེ་ནས་ཆེས་མཐའ་མཇུག་གི་སྐུ་ཁྲུས་གསོལ་ཏེ་ཅུང་ཙམ་རིང་སྐུ་ངལ་གསོས་ནས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། གཅིག་བྱས་ན་མི་ཁ་ཤས་ཀྱིས་ཅིན་ཏ་ཡིས་སངས་རྒྱས་ལ་གསོལ་ཚིགས་ཕུལ་བར་བརྟེན་སྙུན་གཞི་ཕོག་སོང་ཞེས་ཁོང་ལ་བློ་ཕམ་བཟོ་མདོག་ཁ་བོ་རེད། གལ་སྲིད་དེ་འདྲའི་གནས་ཚུལ་འདྲ་བྱུང་ན་ཁྱོད་ཀྱིས་ཅིན་ཏ་ལ་འདི་ལྟར་ཤོད། སངས་རྒྱས་བཅོམ་ལྡན་འདས་ལ་ཁྱོད་ཀྱིས་གསོལ་ཚིགས་ཕུལ་བ་འདིས་ཚོགས་རླབས་པོ་ཆེ་བསགས་པ་ཡིན། གང་ལགས་ཤེ་ན། ཁོང་གི་སྐུ་ཚེ་འདི་ནི་སྐྱེ་བའི་ཐ་མ་ཡིན་པས་འཚང་རྒྱ་བ་ལ་མངོན་དུ་ཕྱོགས་སྐབས་གསོལ་ཚིགས་ཕུལ་བ་དེ་དང་། སྐུ་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་སྐབས་གསོལ་ཚིགས་ཕུལ་བ་གཉིས་ཀྱི་ཕན་ཡོན་མཉམ་པ་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་ཐད་ཀར་གསུངས་སོང་ཞེས་བྱ་རོགས་གྱིས་ཞེས་བཀོད་མངགས་གནང་། དེ་ནས་ཁོང་གིས་སླར་ཡང་ཉན་ཐོས་ཀུན་དགའ་བོ་ལ་འདི་ལྟར། ཀུན་དགའ་བོ། ད་ནི་ང་ཐང་ཆད་པར་འདུག་པས་ཁྱོད་ཀྱིས་ངའི་ཆོག་ཤམ་གྱི་ཁ་ཕྱོགས་བྱང་དུ་བསྐོར་ཏེ། ཤིང་སཱ་ལ་ཟུང་གི་ཚལ་དུ་ཞོག་ཅིག། ངས་འདི་ནས་གློ་བ་ས་ལ་ཕབ་སྟེ་ཉལ་དགོས་ཀྱི་འདུག་གསུངས། སྤྱིར་བཏང་བྱས་ན་སྐབས་དེ་དུས་ཤིང་སཱ་ལའི་མེ་ཏོག་ཤར་བའི་ནམ་དུས་མིན་ན་ཡང་། ལྷ་ཡི་མཐུ་ནུས་ལ་བརྟེན་ནས་ཚོན་མདོག་རྣམ་པར་བཀྲ་བའི་མེ་ཏོག་རྣམས་ཀྱིས་ཤིང་སཱ་ལ་ཟུང་བརྒྱན་འདུག་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་དང་ཆེ་མཐོང་མཚོན་ཕྱིར་ཤིང་སཱ་ལའི་སྡོང་བོ་དག་གིས་ཁོང་གི་ཕྱོགས་སུ་མེ་ཏོག་ལྷབ་ལྷུབ་ཏུ་གཏོར་བཞིན་མཆིས། སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། ཁྱོད་ཀྱིས་ལྟོས་དང་། ཤིང་སཱ་ལ་ཟུང་གིས་ཀྱང་ང་ལ་གུས་ཞབས་མཚོན་ཕྱིར་ངའི་ཕྱོགས་སུ་མེ་ཏོག་གཏོར་གྱིན་འདུག་མོད། འོན་ཀྱང་དེ་ནི་ང་ལ་དགོས་པའི་ཆེ་མཐོང་དང་གུས་ཞབས་ག་ལ་ཡིན། དེས་ན་དེ་ལས་ལྡོག་སྟེ་གྲྭ་བ་དང་བཙུན་མ་སོགས་རབ་བྱུང་ཕོ་མོ་དང་། ཁྱིམ་པའི་སློབ་ཚོགས་སྐྱེས་པ་དང་བུད་མེད་སོགས་སུ་ཞིག་ཡིན་རུང་། དེ་དག་གིས་ངས་བསྟན་པའི་ཆོས་ཚུལ་གྱི་རྗེས་སུ་ཞུགས་ཏེ་མི་ཚེ་བསྐྱལ་ན་དེས་ང་ལ་གུས་ཞབས་དང་ཆེ་མཐོང་ཞུས་པ་ཡིན་ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་བཞི་ཡོད་པས། དེ་དག་ལ་ཁོང་གི་རྗེས་འཇུག་གདུལ་བྱ་རྣམས་ཀྱིས་ངེས་པར་མཇལ་དགོས་ཤིང་མཇལ་ན་རང་རྒྱུད་ལ་བྱིན་རླབས་འཇུག་པ་ཡིན། དེས་ན་གནས་ཆེན་བཞི་ནི་འདི་ལྟར། གཅིག་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་སའི་གནས་ལུམ་བི་ནིའི་ཚལ། གཉིས། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གནས་དབུས་འགྱུར་འཆང་སྟེ་རྡོ་རྗེ་གདན། གསུམ། སངས་རྒྱས་བཅོམ་ལྡན་འདས་ཀྱིས་མཉམ་ཉིད་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་གནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས། བཞི། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་སའི་གནས་རྩྭ་མཆོག་གྲོང་སྟེ་ཤིང་སཱ་ལ་ཟུང་གི་ཚལ་བཅས་སོ། དུས་ཡུན་ཅུང་འགོར་རྗེས་ཉན་ཐོས་ཀུན་དགའ་བོ་གང་དུ་ཡང་མཐོང་སར་མེད་པ་ཀུན་གྱིས་ཤེས་ཚོར་བྱུང་། འོན་ཀྱང་ཁོང་ནི་རྩྭ་ཁང་ཞིག་ཏུ་ཕྱིན་ཏེ་སྒོའི་གཏན་ཤིང་ལ་རྒྱབ་བསྙེས་ནས་ཡར་བཞེངས་ཏེ་སྤྱན་ཆབ་བསིལ་བཞིན་འདི་ལྟར། ཀྱེ་མ། ཁོ་བོ་ནི་ད་དུང་ཐར་བའི་གོ་འཕང་ཐོབ་པ་ལ་ལམ་དུ་སློབ་དགོས་པའི་སློབ་པ་བ་ཞིག་ཡིན་ཡང་། ངའི་བརྩེ་བའི་བདག་ཉིད་ཆེན་པོ་སྟེ་རང་གི་སྟོན་པ་ནི་སྐུ་མྱ་ངན་ལས་འདའ་བར་ངེས་སོ་སྙམ་དུ་བཞུགས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ ཉན་ཐོས་ཀུན་དགའ་བོ་ཚུར་བོས་ཏེ་ན་རེ། ཀུན་དགའ་བོ་ད་འགྲིག་སོང་། ཁྱོད་ཀྱིས་མྱ་ངན་མ་བྱེད་ལ་མིག་ཆུ་ཡང་གཏོང་དགོས་དོན་མེད། ངས་ཁྱོད་ལ་རང་གི་དགའ་གུས་དང་བརྩེ་ཞེན་ཆེ་ས་ཐམས་ཅད་མཐར་སོ་སོར་གྱེས་ཏེ་འབྲལ་དགོས་པ་ནི་ཆོས་ཉིད་རེད་ཅེས་ཡང་ནས་ཡང་དུ་བཤད་པ་མ་ལགས་སམ། འདུས་བྱས་ཀྱི་ཆོས་གང་འདྲ་ཞིག་ཡིན་ཡང་དང་པོར་སྐྱེས་ཏེ་མཐར་མི་འཇིག་པ་ཞིག་ག་ལ་ཡོད། བྱ་དངོས་གང་འདྲ་ཞིག་ཡིན་ཡང་དེ་ལྟར་མི་སྲིད་དོ། ཀུན་དགའ་བོ། ཁྱོད་ཀྱིས་ང་ལ་བརྩེ་ཞེན་དང་ཕན་སེམས། སྤྲོ་སྣང་སོགས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ལུས་ངག་ཡིད་གསུམ་གྱིས་ཕྱག་རོགས་བྱས་པས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་པ་ཡིན། དེས་ན་ཀུན་དགའ་བོ། ཁྱོད་ཀྱིས་འབད་བརྩོན་ལྷོད་མེད་ཀྱིས་ཉམས་ལེན་གནོངས་ཤིག་དང་། དུས་ཚོད་ཐུང་ངུའི་ནང་རྒུད་པ་མཐའ་དག་ལས་གྲོལ་ཏེ་རིང་པོར་མི་ཐོགས་པར་དགྲ་བཅོམ་པའི་གོ་འཕང་ཐོབ་པར་འགྱུར་རོ་ཞེས་གསུངས། སླར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལྟར། ཀུན་དགའ་བོ། ད་ཁྱེད་སོང་ན་འགྲིག། འོན་ཀྱང་ཁྱེད་ཀྱིས་རྩྭ་མཆོག་གྲོང་གི་ཡུལ་མི་རྣམས་ལ། དེ་རིང་མཚན་མོའི་མཚན་གྱི་ཆར་སྨད་དུ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་རྒྱུ་ལགས་ན། ཁྱེད་རྣམས་ཁོང་སྐུ་མྱ་ངན་ལས་མ་འདས་པའི་སྔ་རོལ་དུ་མཇལ་ཁ་ཞུ་བར་ཤོག་ཅེས་ལན་སྐྱེལ་རོགས་གྱིས་ཞེས་ཀྱང་གསུངས། དེ་ནས་ཉན་ཐོས་ཀུན་དགའ་བོས་དགེ་འདུན་པ་འགའ་ཁྲིད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་བཀོད་མངགས་གནང་བ་བཞིན། རྩྭ་མཆོག་གྲོང་དུ་ཕྱིན་ནས་ཡུལ་མི་རྣམས་ལ་གནས་ཚུལ་དེ་བཤད། ཡུལ་མི་རྣམས་ཀྱིས་གནས་ཚུལ་དེ་ཐོས་པས་ཡིད་སེམས་མྱ་ངན་གྱིས་རབ་ཏུ་ནོན་པར་གྱུར་ཏེ། རྩྭ་མཆོག་གྲོང་གི་ཡུལ་མི་སྐྱེས་པ་དང་བུད་མེད། ཕྲུ་གུ་སོགས་མདོར་ན་ཡུལ་དེའི་མི་མང་ཐམས་ཅད་ཤིང་སཱ་ལ་ཟུང་གི་ཚལ་དུ། སངས་རྒྱས་བཅོམ་ལྡན་འདས་ལ་ཆེས་མཐའ་མཇུག་གི་ཞབས་ཕྱག་འཚལ་བར་བཅར་ནས། མི་ཚང་ནས་མི་ཚང་བྱས་ཏེ་ཁོང་གི་སྐུ་མདུན་དུ་ཞབས་ཕྱག་འཚལ་བཞིན་ཕེབས་སྐྱེལ་བྱས་སོ། 82པ། ཀུན་ཏུ་རྒྱུ་རབ་བཟང་། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁར་བྱུང་བའི་མཛད་པ་རྣམ་ཐར་གཅིག་ནི། རྩྭ་མཆོག་གྲོང་གི་ཉེ་འདབས་སུ་མིང་ལ་ཀུན་ཏུ་རྒྱུ་རབ་བཟང་ཟེར་བའི་དཀའ་ཐུབ་པ་གནས་ངེས་མེད་དུ་ལྗོངས་རྒྱུ་བ་ཞིག་ཡོད། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་པའི་གནས་ཚུལ་ཐོས་ཏེ་བསམ་པར། རང་གི་དོགས་གནས་ཀྱི་དཀའ་གནད་རྣམས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་བོར་བཟོ་ཐུབ་རྒྱུ་ནི་གོར་མ་ཆག་སྙམ་སྟེ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་མ་འདས་སྔོན་ཁོང་ལ་གནད་དོན་འགའ་ཞིག་གི་ཐོག་བཀའ་འདྲི་ཞུ་རྒྱུའི་སེམས་ཐག་བཅད། དེ་ནས་ཀུན་ཏུ་རྒྱུ་རབ་བཟང་ཤིང་སཱ་ལ་ཟུང་གི་ཚལ་དུ་ཡོང་ནས་ཉན་ཐོས་ཆེན་པོ་ཀུན་དགའ་བོ་ལ། ཁོ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་བར་ཕྱིན་ན་འགྲིག་གམ་ཞེས་བཀའ་འདྲི་ཞུས་པར། ཉན་ཐོས་ཀུན་དགའ་བོ་ན་རེ། འོ་སྤུན་གྲོགས་རབ་བཟང་ལགས། ད་ཕལ་ཆེར་ཁག་པོ་རེད། ཁོང་གི་སྙུན་གཞི་ཧ་ཅང་གི་ལྕི་བར་འདུག་པས་ཁྱེད་ཀྱིས་ཁོང་ལ་སུན་པོ་མ་བཟོ་རོགས་གནང་། ཞེས་གསུངས་སོ། ཁོང་གིས་དེ་ལྟར་ཐེངས་གཉིས་པ་དང་གསུམ་པར་རིམ་བཞིན་ཞུ་བ་ཕུལ་ན་ཡང་ཉན་ཐོས་ཀུན་དགའ་བོས་ཀྱང་གོང་དང་གཅིག་མཚུངས་ཀྱི་བཀའ་ལན་གནང་། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་ཏུ་རྒྱུ་རབ་བཟང་ཡོང་བ་གསན་ནས། ཁོང་གིས་ཀུན་དགའ་བོ་དང་རབ་བཟང་གཉིས་ཀྱི་གླེང་མོལ་བྱེད་བཞིན་པའི་ཚིག་རེ་ཟུང་ཞིག་མཆིས་ཏེ་ན་རེ། ཀུན་དགའ་བོ། ཁྱོད་ཀྱིས་ཀུན་ཏུ་རྒྱུ་རབ་བཟང་ངེད་ཀྱི་སར་ཡོང་བ་ལ་བཀག་འགོག་བྱས་ན་མི་འགྲིག་པས་ཁོང་ངའི་སར་ཐོངས་ཤིག། ཁོང་གིས་ང་ལ་ཐུག་འདོད་བྱེད་པ་དེ་རང་ཉིད་ཀྱི་ཤེས་ཡོན་ཉམས་རྟོགས་གོང་མཐོར་སྤེལ་ཆེད་ཡིན་པ་ལས་ང་ལ་སུན་པོ་བཟོ་ཕྱིར་ཡོང་བ་ག་ལ་ཡིན། དེས་ན་ངས་ཀྱང་ཁོང་གི་དྲི་བར་ལན་ཇི་ལྟར་བཏབ་ཀྱང་ཁོས་མགྱོགས་མྱུར་ངང་དེའི་གོ་དོན་རྟོགས་ཏེ་ཁོང་དུ་ཆུད་ཐུབ་པ་ཡིན་ཞེས་གསུངས་སོ། དེ་འདྲའི་བཀའ་འཁྲོལ་ཐོབ་རྗེས་ཀུན་ཏུ་རྒྱུ་རབ་བཟང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ། གུས་ཞབས་ཆེན་པོའི་ཐོག་ནས་འདི་ལྟར། དགེ་སྦྱོང་གོ་ཏ་མ་ལགས། དེང་གི་དུས་སུ་སྙན་གྲགས་ཆེ་བའི་ཆོས་ཀྱི་སློབ་དཔོན་མི་ཉུང་བ་ཞིག་བཞུགས་ན་ཡང་། ཁོང་ཚོས་གནང་བའི་གསུང་ཆོས་དེ་ནི་ཁྱེད་ཀྱི་གསུང་གི་གདམས་པ་ལས་ཆེས་ཤིན་ཏུ་ནས་ཐ་དད་པ་དེ་མི་མཐུན་པར་འདུག། དེས་ན་སློབ་དཔོན་དེ་རྣམས་ཀྱིས་ཁོང་ཚོས་བཤད་པ་ལྟར་བདེན་པའི་གནས་ལུགས་རྟོགས་ཡོད་པ་ཡིན་ནམ། ཡང་ན་ཁ་ཤས་ཀྱིས་རྟོགས་ལ་འགའ་ཞིག་གིས་མ་རྟོགས་པ་དེ་འདྲ་གང་ལགས་ཞེས་བཀའ་འདྲི་ཞུས་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱོད་ཀྱིས་སློབ་དཔོན་གཞན་དག་དང་ཁོང་ཚོའི་གསུང་ཆོས་ཀྱི་ཕྱིར་སེམས་ཁྲལ་གནང་དགོས་དོན་མེད། གཙོ་བོ་ཁྱེད་ཀྱིས་ངས་གང་བསླབ་པ་དེར་ཡིད་གཟབ་ངང་དོ་སྣང་བྱས་ཏེ་ཉམས་སུ་ལོངས་ཤིག་དང་། ངས་རིང་པོར་མི་ཐོགས་པར་ཁྱེད་ཀྱིས་བདེན་པའི་གནས་ལུགས་རྟོགས་ཐུབ་པ་བྱེད་ཆོག། གསུངས་ཏེ་སླར་ཡང་འདི་ལྟར། ཆོས་ལུགས་གང་དང་གང་འདྲ་ཞིག་ཡིན་ཡང་ཆོས་ཚུལ་དེ་འཕགས་ལམ་ཡན་ལག་བརྒྱད་ཀྱིས་བསྡམས་ཡོད་ཚེ་དེ་ཉམས་སུ་ལེན་པ་བོ་རྒྱུན་དུ་ཞུགས་པ་དང་ཕྱིར་ཡོང་ཕྱིར་མི་འོང་། དགྲ་བཅོམ་པ་སྟེ་འབྲས་བུ་བཞི་ཡི་གོ་འཕང་ཐོབ་པར་འགྱུར་རོ། གལ་ཏེ་ཆོས་ལུགས་གང་ཞིག་གི་ནང་དུ་འཕགས་ལམ་ཡན་ལག་བརྒྱད་ཀྱིས་ཡོངས་སུ་དབེན་པར་གྱུར་ཚེ་ཆོས་ཚུལ་དེ་ལ་བརྟེན་ནས་རྒྱུན་དུ་ཞུགས་པ་དང་ཕྱིར་ཡོང་ཕྱིར་མི་འོང་། དགྲ་བཅོམ་པ་སྟེ་འབྲས་བུ་བཞི་ཡི་གོ་འཕང་དུས་ནམ་ཡང་རྙེད་པའི་སྐབས་མ་མཆིས་སོ། དེས་ན་རབ་བཟང་ལགས། ངས་བསྟན་པའི་ཆོས་ཚུལ་ནི་འཕགས་ལམ་ཡན་ལག་བརྒྱད་ཀྱིས་ཡོངས་སུ་བསྟན་པ་ཡིན་པས། ཁྱེད་ཀྱིས་ལེགས་པར་རབ་ཏུ་ཉོན་ལ་ཚུལ་བཞིན་དུ་ཉམས་སུ་ལོངས་ཤིག་དང་། འབྲས་བུ་བཞི་ཡི་གོ་འཕང་མངོན་དུ་བྱེད་པར་འགྱུར་རོ། དེ་མིན་ཆོས་ལུགས་གཞན་དག་ཉམས་སུ་བླངས་ན་རྒྱུད་ལ་ཉམས་རྟོགས་སྐྱེས་ཏེ་འཕགས་པར་འགྱུར་བའི་སྐབས་མ་མཆིས་སོ། གལ་སྲིད་གང་ཟག་སུ་ཞིག་ཡིན་རུང་ནང་པའི་ཆོས་ཁོ་ནའི་རྗེས་སུ་འབྲངས་ཏེ་ངས་གང་བསྟན་པའི་བསླབ་པ་ལ་བརྩི་སྲུང་གིས་ཚུལ་བཞིན་དུ་ཉམས་སུ་བླངས་ན། འཇིག་རྟེན་འདི་དུས་ནམ་གྱི་ཚེ་ཡང་དགྲ་བཅོམ་པས་ཕོངས་པར་མི་འགྱུར་རོ་ཞེས་སོགས་རྒྱ་ཆེར་གསུངས། དེ་ནས་ཀུན་ཏུ་རྒྱུ་རབ་བཟང་གིས་སངས་རྒྱས་བཅོམ་ལྡན་འདས་ལ་འདི་ལྟར། ཁོ་བོ་རབ་ཏུ་བྱུང་སྟེ་དགེ་འདུན་གྱི་སྡེ་ཁོངས་སུ་བརྩི་རོགས་གནང་ཞེས་ཞུ་བ་ཕུལ་བ་ལྟར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་གི་ཞུ་བ་དང་ལེན་གནང་སྟེ། ལོ་ངོ་45འི་ཡར་སྔོན་ཙམ་དུ་ ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ནགས་སུ་ཉན་ཐོས་ཆེན་པོ་ཀུན་ཤེས་ཀོ་ཏི་ན་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེད་དུ་བྱ་བའི་གདུལ་བྱའི་ཐོག་མར་གྱུར་པ་ལྟར། ཀུན་ཏུ་རྒྱུ་རབ་བཟང་ཡང་ཁོང་གི་སྐུ་ཚེའི་ཆེས་མཐའ་མཇུག་གི་ཆེད་དུ་བྱ་བའི་གདུལ་བྱར་གྱུར་ཏོ། དེ་ནས་ཉན་ཐོས་རབ་བཟང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པའི་རྗེས་སུ་ཞུགས་ཏེ་བསམ་པ་རྣམ་པར་དག་ཅིང་བརྩོན་པ་ཆེན་པོའི་སྒོ་ནས་སངས་རྒྱས་ཀྱི་གདམས་པ་ཉམས་སུ་བླངས་པས་རིང་པོར་མ་ཐོགས་པར་དགྲ་བཅོམ་པའི་གོ་འཕང་ཐོབ་བོ།